ཨ་ནི་དྲི་བ་ཡིན་ན་ཞུ། གསང་སྔགས་སྐོར་ལ། རིགས་ལམ་སྦྱང་བ་དེ་གསང་སྔགས་ལ་ཕན། མ་འོངས་མཐར་ཐུག་ན་ གསང་སྔགས་ལ་ཕན་དེ་ག་གསང་སྔགས་ལ་གྲུབ་ཕན་དེ་ག་རེ་རེད། གསང་སྔགས་ཕན་རེད། གསང་སྔགས་ལ་གཙོ་བོ་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་སུ་ཡོད་ན་གསང་སྔགས་ཡོད་པ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་མེད་ན་གསང་སྔགས་མེད་པ་རེད། རེད་བ། མདོ་ལ། ཕར་ཕྱིན་གྱི་སྐབས་སུ་དབུ་མ་རྩོད་དུས་སྒང་ལ་ཨ་ནི་བསྡུས་གྲྭ་དགོས་ཀྱི་ཡོད་ན་གསང་སྔགས་དེ་ལ་གཞི་བཞག་རེད། གསང་སྔགས་ལ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་མེད་ན་གསང་སྔགས་མི་འདུག་ཨ་ནི་ཨ་མ་ང་ཚོ་གང་སོ་བྱང་རྩེ་གི་ཨ་མ་བྱང་ཟུར་རིན་པོ་ཁྲི་ཟུར་རིན་པོ་ཆེ་བ། འོ་ཁྲི་ཟུར་རིན་པོ་ཆེ་གསུང་གི་རེད། ང་ཚོ་ཨ་མ་ཁྲི་ཟུར་རིན་པོ་ག་ལ་ཨ་ནི་ག་ས། མཐུ་ཟེར་བ་མ་ཡི་སྐུ་དྲིན་ཡིན། མཐུ་ཟེར་ན་ང་ཚོ་བོད་པ་གི་ཆུ་ལ་མ་ཤི་རོ་ཙམ་ཟེར་ཡ་ཅིག་ཡོད་རེད། དེ་ཀིག་རེད། ཀིག་ཡག་པོ་ཡོད་རེད། ཀིག་ཟེར། ད་ཕྱི་རྒྱལ་ལ་ཀིག་ཟེར་གི་རེད་བ། ཀིག་ཁ་ལ་ཟས་ཞིམ་པོ་ཅིག་དེ་ལ་མ་ཡག་པོ་བྱས་ཨ་ནི་ཀིག་བཟོ་དགོས་རེད་བ། ང་ཚོ་བོད་ལ་ཡིན་ན་ཆུ་ར་བྱས་ཆུ་ར་ནང་ལ་མ་ཞེ་པོ་བརྒྱབ་བྱས་ཨ་ནི་བུ་རམ་བརྒྱབ་བྱས་ནི་ཞིམ་པོ་ཞེ་པོ་ཅིག་ཡོད་རེད། འོ་མཐུ་ཟེར་བ་དེ་མ་ཡི་སྐུ་དྲིན་རེད་ཟེར། མ་ཡི་བཀའ་དྲིན་རེད་ཟེར། མ་མེད་ན་ཆུ་ར་སྤགས་གོང་རེད་ཟེར། ཆུ་ར་གཅིག་པོ་བྲིས་པ་ནང་བཞིན་རེད་ཟེར། སྔགས་ཟེར་བ་དེ་རྡོ་ཡི་བཀའ་དྲིན་རེད་ཟེར། རྡོ་མེད་ན་ཧུང་ཧུང་ཕེ་ཕེ་རེད་ཟེར། འོ་དེ་གསུང་བ་རེད། རྒན་གྱི་སྔ་མ། འོ་དེ་དངོས་གནས་དྲང་གནས་རེད། རྡོ་མེད་ན་བྱས་ཡོད་མ་རེད། རེད་བ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཡིན་ན་ཁུག་ཀྱོག་ཁོ་རང་རྒྱག་ཡོད་མ་རེད། རེད་བ། བྱང་ཆུབ་ཀྱི་སེམས་མེད་ན་སྔགས་ཀྱི་ཐེག་པ་ལ་ལོག་ཡ་ཁོ་རང་ནི་ང་རང་ཚོ་བྱང་ཆུབ་ཐེག་ཆེན་ལམ་གྱི་འཇུག་སྒོ་རེད་བ། ཨ་ནི། རྒྱུ་ཕ་རོལ་ཕྱིན་པའི་ཐེག་པ་དང་འབྲས་བུ་རྡོ་རྗེ་ཐེག་པ་གང་དུ་འཇུག་དགོས་ན་བྱང་ཆུབ་སེམས་དགོས་པ་རེད། བྱང་ཆུབ་སེམས་མེད་ན་རྡོ་རྗེ་ཐེག་པ་འཇུག་པའི་ཉམས་ཡོད་མ་རེད། བྱང་ཆུབ་སེམས་དགོས་པ་ལ་ཨ་ནི་དེ་ག་རེ་དགོས་རེད་ཟེར་ན། དེའི་སྒང་ལ་སྐྱེས་བུ་འབྲིང་དང་ཐུན་མོང་ལམ་མངོན་དུ་འཇོག་དགོས་རེད། སྐྱེས་བུ་འབྲིང་དང་ཐུན་མོང་ལམ་མངོན་དུ་འཇོག་པ་ལ་སྐྱེས་བུ་ཆུང་ངུ་དང་དོན་ལམ་གཉིས་དགོས་རེད། ཨ་ནི་འཆི་བ་མི་རྟག་པ་དེ་ཚོ་རོགས་དགོས་རེད། དེ་མེད་ན་བྱེད་ཡ་ཡོད་མ་རེད། དེ་དེ་ནང་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། རེད་བ། ད་དེ་གལ་ཆེ་ཤོས་དེ་གཞི་མ་འདྲ་བོ་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ། ལམ་གྱི་གཙོ་བོ་རྣམ་གསུམ་གསུང་དགོས་རྒྱུ་མཚན་དེ་རེད། དེ་མེད་ན་ད་གསང་སྔགས་མི་འདུག་ཡང་ག་སྤྱི་དང་སྔགས་བཟླས་པ་དང་ལྷ་ཡི་རྣལ་འབྱོར་འགྲོ་བྱས་བྱས་ཨ་ནི་ག་ཟེར་རེད། གསང་སྔགས་500་ཐོན་པ་དེ་ཡོད་རེད། དེ་འཁོར་བའི་རྒྱུ་རེད་མ་གཏོགས་ཕན་གྱི་མ་རེད་བ། རེད་བ། དེ་འདུག་འདུག་བ། གསང་སྔགས་500་དེ་ཚེ་མགོ་ལ་རྩིག་པ་ལ་ར་མ་མ་གཏོགས་པ་གི་ལོ་རྒྱུས་ཡོད་རེད་བ། རེད་བ། སྔགས་ཀྱི་ལྷ་སྒོམ། ཨ་ནི་ར་ཡོད་པ་དེ་ཁོ་ཚེ་ཨ་ནི་རྩིག་པ་ལ་དུས་མགོ་ལ་མ་ཐོན་པ་མ་བཏགས་པ་གི་ལོ་རྒྱུས་ཡོད་རེད་བ། ཁོ་རང་སེམས་ཀྱི་རེད་བ། མགོ་500་གསང་སྔགས་དེ་ཕན་ཡོད་མ་རེད། དེ་རུ་དྲ་སྐྱེས། གསང་སྔགས་མིན། དེ་འདྲའི་གི་500་གསང་སྔགས་ཡོད་མཁན་གྱི་འཁོར་བ་ལ་ཕན་གྱི་ཡོད་མ་རེད། ཁོ་ཡི་སྐྱེ་བ་ཐོབ་པ་ལ་ཕན་གྱི་ཡོད་མ་རེད། 500་གསང་སྔགས་ཙམ་ཡོད་ཐུབ་ཀྱི་རེད། དེ་སྔགས་ཟེར་གྱི་མ་རེད། སྔགས་ཀྱི་དོན་དག་མན་ཏྲ་ཞེས་པ་ཡིད་སྐྱོབ་པ་ལ་སྦྱོར་བ་རེད། ཡིད་སྐྱོབ་པ། ཡིད་སྐྱོབ་པ་ལ་ཐ་མལ་གྱི་སྣང་ཞེན་ལ་སྐྱོབ་དགོས་རེད། ཐ་མལ་གྱི་སྣང་ཞེན་སྐྱོབ་ཟེར་ཡག་གོ་དེ་500་གསང་སྔགས་ཙམ་མ་རེད། ཡིན་ཙང་ཕར་ཕྱིན་དེ་མདོ་དང་སྔགས་ག་འདྲ་ཅིག་དགོས་ཡིན་ན་ཡང་འོ་ནི་ད་རིགས་ལམ་ལམ་མེད་ན་དཀའ་ལས་ཁག་པོ་ཞེ་དྲག་རེད། ད་མི་རིགས་ལམ་མ་སྦྱངས་པ་དེ་འདྲས་ཨ་ནི་ཞེ་དྲག་རིགས་ལམ་མ་སྦྱངས་པ་དེ་འདྲས་ཡང་མི་ག་སོ་རེད། དེ་འདྲས་ཀྱི་གང་ཞེ་དྲག་མ་སྦྱངས་ན་ཡང་ཨ་ནི་ཡང་སོ་སོ་གི་དགོངས་པ་བཞེས་བྱས་རྟོགས་མེད་ཡག་པོ་ཡག་པོ་སྐྱེ་མཁན་དེ་ཉམས་ལེན་ཡག་པོ་བྱས་བྱས་རྟོགས་པ་མཐོན་པོ་ཕེབས་མཁན་མང་པོ་ཡོང་གི་རེད། དེ་ཚོ་ཁོ་རང་ནས་ཨ་ནི་སྐྱེ་བ་སྔ་མ་གི་སྦྱངས་པ་སྔོན་དུ་སོང་བ་དེ་འདྲས་དང་དེ་འདྲས་ཡོང་ཆོག་གི་རེད་བ། རེད་བ། སྐྱེ་བ་སྔ་ཚེ་འདི་ལ་སྦྱངས་པ་ཞེ་དྲག་མ་བྱས་ན་སྐྱེ་བ་སྔ་མའི་སྦྱངས་པ་བྱས་པ་གིས་ཨ་ནི་ཚེ་འདི་ལ་ཡོང་གོ་དེ་འདྲ་གི་རིགས་ལམ་སྦྱངས་བྱས་ཞིབ་འབྲི་ཞིག་མ་བྱས་ན་ཡང་རྟོགས་པ་མཐོ་བ་སྐྱེ་བ་ཡོད་རེད་བ། དེ་ཡོད་པ་རེད། ཡོད་ཆོག་གི་རེད། རེད་བ། ཨ་ནི་དེ་མ་དགོས་ཨ་ནི་ལས་དག་གང་གིས་ཨ་ནི་ཡང་སོ་སོ་གི་ལས་སྔ་མ་འདི་འདྲ་གང་གིས་རིགས་ལམ་པའི་རྒྱ་ཆེན་པོ་མ་བྱས་ན་ཡང་ཨ་ནི་ཆུང་ཆུང་བྱས་ནས་ཡང་རྟོགས་པ་སྐྱེ་བ་ཡོད་ཆོག་གི་རེད་བ། རེད་བ། འདི་རེད། དེ་ཡིན་ཙང་རིགས་ལམ་གལ་ཆེ་ཤོས་དེ་རེད། ད་སྐྱབས་མགོན་རིན་པོ་ཆེ་རྟག་པར་ལྟ་ཞིག་སློབ་གཉེར་བྱེད་དགོས་རེད། གཞུང་ཆེན་པོ་ལྟ་དགོས་རེད་གསུང་བའི་དོན་དག་དེ་རེད་བ། རེད་བ། འོ་གཞུང་ཆེན་པོ་ལྟ་དགོས་གསུང་དེ་རེད། གཞུང་ཆེན་པོ་འདི་ལས་ལྷག་ཅིག་ལྟ་ཡ་ཚར་ཡོད་མ་རེད་ད།